དེ་རིང་ཕྱི་ལོ་2025 རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ང་རང་སྒེར་གྱི་ངོས་ནས་འཛམ་གླིང་གི་བུད་མེད་རྣམས་ལ་ཐོག་མར་མཛའ་ཞིང་བརྩེ་བའི་འཚམས་འདྲི་ཞུ་ཡས་ཡིན། ཉིན་མོ་ཞིག་བཞག་ནས་སྲུང་བརྩི་བྱེད་ཡས་དེ་མཚོན་དོན་ཙམ་ཅིག་རེད། ཡིན་ནའི་ལས་ཀ་ངོ་མ་དེ་ལོ་འཁོར་མོར་ཉིན་རེ་ཉིན་རེ་བྱ་དགོས་པའི་བྱ་གཞག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་བུ་མོ་ན་ཆུང་ཅིག་འགོ་ཁྱིམ་ཚང་ནས་འགོ་བཙུགས་བྱས་ཨ་ནི་སློབ་གྲྭ་རེད། མཐོ་སློབ་རེད། སྤྱི་ཚོགས་ནང་ལ་འཚར་ལོངས་བྱེད་པའི་སྐབས་དེ་ལ་ཡ་ཨ་ནི་དབྱེ་འབྱེད་དང་རྩུབ་སྤྱོད་མེད་པའི་གི་འགན་འཁུར་དེ་སྤྱི་ཚོགས་ཚང་མས་ཀྱི་འགན་འཁུར་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཀྱི་དེ་ལས་གལ་ཆེ་བ་དེ་བུ་མོ་རང་ཉིད་ཀྱི་ཐོག་ནས་རང་གནས་བབ་གང་དུ་ཡང་རང་གི་ཐོབ་ཐང་ཤེས་པའི་ཐོག་ནས་ཨ་ནི་རང་གི་རྨི་ལམ་དང་རང་གི་འདོད་པ་ཨ་ནི་སྙིང་སྟོབས་ཆེན་པོས་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་དེ་ལ་ཡ་ག་སོ་རེད་པས། གོ་སྐབས་དམ་འཛིན་བྱེད་ཡས་རེད། ད་ག་ནང་བཞིན་གྱི་གདོང་ལེན་བྱེད་དགོས་ཡས་མང་པོ་ཅིག་མི་ཚེའི་ནང་ལ་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་བྱེད་ཐུབ་ཡས་ལ་ཡ་ཨ་ནི་བུད་མེད་ཚོ་ཤེས་ཡོན་ཡོད་པ་ཆགས་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ལོའི་གི་ཨ་ནི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོའི་གི་དུས་ཚོད་དེ་ལ་ཡ་ཨ་ནི་འཛམ་གླིང་སྤྱི་དང་ལྷག་པར་དུ་བོད་ཀྱི་བུད་མེད་རྣམས་ལ་ཡ་ངེད་ཀྱིས་ཕྱིའི་གི་ཨ་ནི་ཅིག་ཕྱིའི་གི་རྒྱས་སྤྲོས་ལས་ནང་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཤུགས་རྒྱབ་ཡས་དེ་སྐུལ་མ་ཞུ་ཡས་ཡིན། གང་ཡིན་ཟེར་ན་ཤེས་ཡོན་ནི་ནུས་སྟོབས་ཡིན་ཞེས་བྱས་གསུངས་པ་རེད། དེ་ཡིན་དུས་བོད་ཀྱི་བུད་མེད་ཚོས་ཀྱི་རང་མི་རིགས་ཀྱི་ཨ་ནི་ལོ་རྒྱུས་རེད། རིག་གནས་རེད། སྐད་ཡིག་རེད། དེ་ནང་བཞིན་བཟང་པོའི་སྤྱོད་པ་རྣམས་མི་ཐོག་རྗེས་མ་རྣམས་ལ་ཡ་རྒྱུན་འཛིན་ཐུབ་པ་ཙམ་དུ་མ་ཟད་པའི་གི་མི་རིགས་ཆགས་འཇིག་གི་གནས་སྐབས་དེ་ལ་ཡ་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ཅིག་འཐབ་རྩོད་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ཚོས་ཀྱི་ཨ་ནི་ཅིག་སྔར་ལས་ལྷག་པའི་གི་ཨ་ནི་ལེགས་སྐྱེས་ཕུལ་ཐུབ་ཡས་ཐོག་ལ་ཡ་ངས་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།